གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་། ཨ་མི་རི་ཀའི་སྲིད་འཛིན་གསར་རྙིང་འཕོ་འགྱུར་འདི་ཕྱི་ལོ་2017་ཕྱི་ཟླ་དང་པོའི་ཚེས་20་ཉིན་མོ་དེ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་མང་གཙོ་ཚོགས་པའི་སྲིད་གཞུང་ཟིན་བསྡད་ཡོད་རེད། ཕྱི་ལོ་2017་ཤར་མཚམས་སུ་སྤྱི་མཐུན་ཚོགས་པའི་སྲིད་གཞུང་ཟིན་ཡས་ཀྱི་གནས་ཚུལ་ཆགས་བསྡད་ཡོད་རེད། སོང་ཙང་སྲིད་འཛིན་ཌོ་ནལ་ཊམ་ལ་འོས་བསྡུའི་རྒྱལ་ཁ་ཐོབ་ཡོད་རེད། སྐབས་དེ་དང་བསྟུན་བྱས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་སྐུ་ཚབ་དོན་གཅོད་ཁང་གི་སྐུ་ངོ་དོན་གཅོད་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་ནང་ལ་ཨ་ནི་གྲོས་ཚོགས་གོང་འོག་གི་འཐུས་མི་མང་དག་ཅིག་གསར་འདེམས་བྱུང་ཡོད་པ་སོང་ཙང་དེ་ཚོ་མཇལ་འཕྲད་གནང་བ་དང་། དེ་དེ་བཞིན་བྱས་རྗེས་གཞུང་དོན་ཕྱོགས་ཕེབས་གནང་བའི་གནད་དོན་མང་དག་སྐོར་ལ་བཀའ་འདྲི་ཞུ་ཡས་ཡིན། ཨ་ནི་སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཟེར། དེ་རིང་སླར་ཡང་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་ཐོག་མར་དེ་ད་ཉེ་ལམ་རང་ཨ་མི་རི་ཀའི་ཐེང་སི་གི་ཝིང་ཞེས་པའི་ད་ཐུགས་རྗེ་ལེགས་འབུལ་གྱི་ཉིན་མོ་སྲུང་བརྩི་ཞུ་གི་ཡོད་རེད། ཕྱི་ཟླ་11་པའི་ཚེས་24་དང་25་དེ་འདྲའི་སོར་ཅིག་རེད། དེའི་སྐབས་དེ་སྐུ་ངོ་ཡང་ཨ་མི་རི་ཀའི་གྲོས་ཚོགས་ལ་ཆིབས་བསྒྱུར་གནང་ནས་ཨ་ནི་གྲོས་ཚོགས་གོང་མའི་འཐུས་མི་སྙན་གྲགས་ཅན་སེ་ནེ་ཊར་ཌའན་ཕའིན་སི་ཊིན་ལ་སོགས་པའི་ཡང་གྲོས་ཚོགས་གོང་འོག་འཐུས་མི་མཇལ་འཕྲད་གནང་བའི་དེའི་སྐོར་དེ་སྙིང་བསྡུས་ཤིག་གསལ་བཤད་གནང་རོགས་གནང་ཞུ་གི་ཡིན། འོ་ད་ད་གིན་གོང་དུ་ཚེ་བརྟན་ལགས་གསུངས་པ་ནང་བཞིན་བྱས་ནས་ད་ད་ལྟ་ཨ་མི་རི་ཀའི་སྲིད་གཞུང་འཕོ་འགྱུར་འགྲོ་ཡག་གི་དུས་ཚོད་དེ་རེད། ཨ་ནི་ཕྱི་ཟླ་དང་པོའི་ཚེས་20་ཉིན་མོ་དེ་སྲིད་འཛིན་གསར་པ་ད་ཌོ་ནལ་ཊམ་དམ་འབུལ་གྱི་ཉིན་མོ་དེ་ཆགས་ཀྱི་ཡོད་དུས། ད་དེའི་བར་དུ་ད་དབྱིན་ཇིའི་སྐད་ནང་ལ་transition period་ཟེར་ནས་འཕོ་འགྱུར་གྱི་དུས་ཚོད་དེའི་ནང་ལ་ཡང་ད་ད་ལྟའི་ལྷག་པར་དུ་བོད་པའི་གནད་དོན་སུ་རུ་ཕྱིན་པ་ཡིན་ན་ད་ལྟ་བར་དུ་ཨ་ནི་ད་སྲིད་འཛིན་འོས་འདེམས་བྱས་པ་ཌོ་ནལ་ཊམ་མཆོག་ཁོ་རང་གིས་ད་གང་ཡང་གསུངས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཚང་མ་ལོ་ད་གནད་དོན་མང་པོ་ཞིག་སྒང་ལ་ཡང་ཐེ་ཚོམ་འདྲ་པོ་ཞིག་སྒང་ལ་ཡང་ལྷག་བསྡད་པའི་དུས་ཚོད་ཞིག་དེ་འདྲ་ཡིན་དུས། ད་ང་ཚོ་བོད་དོན་དེ་ཨ་ནི་ཨ་རིའི་སྲིད་གཞུང་གསར་པའི་གི་ཕྱི་འབྲེལ་གྱི་སྲིད་ཇུས། ད་ཕྱི་སྲིད་ཀྱི་སྲིད་ཇུས་ནང་ནས་དེ་གལ་ཆེ་ཡ་ལ་གནས་ཐུབ་ཡ་གི་ཆེད་དུ་ང་ཚོ་བཅར་བསྡད་ཀྱི་ཡོད་རེད། ད་བཅར་མཁན་ནང་ནས་གཙོ་བོ་དེ་ད་ལྟ་ང་ཚོ་དོན་གཅོད་ལས་ཁུངས་ནང་ལོགས་ལ་དམིགས་སུ་བཀར་བྱས་ད་ལྟ་བར་དུ་ཅིག་གྲོས་ཚོགས་ལ་ད་སྤྱིར་བཏང་ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་དེ་ང་ཚོ་ཐད་ཀར་འབྲེལ་བ་ཞུ་དགོས་ཀྱི་ཡོད་རེད། དེ་མ་ཡིན་པའི་གྲོས་ཚོགས་ལ་འབྲེལ་བ་ཞུ་ཡ་དེ་ང་ཚོ་ལ་ཐད་ཀར་ད་ང་གཙོས་པའི་གི་ལས་ཁུངས་ནང་ལོགས་ལ་ཡང་ཅིག་ཉམས་མྱོང་ཡོད་དེ་ངས་མེད་དུས། ད་ལྟ་བར་དུ་ད་ཉམས་མྱོང་ཆེ་ཤོས་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཆགས་ཀྱི་ཡོད་རེད། International Campaign for Tibet། དེ་ཡིན་དུས་ད་རིང་གྲོས་ཚོགས་འཐུས་མི་ལ་འབྲེལ་བ་བྱས་ཏེ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་མ་ཐིའོ་མེ་ཀ་ཆི་རེད། ད་ག་ནང་བཞིན་གཙོ་གཞོན་པ་བུ་ཆུང་ཚེ་རིང་ལགས་དང་ཨ་ནི་རྒྱ་རིགས་འབྲེལ་མཐུད་པ་ཨ་བ་བསྟན་ཆོས་ལགས་འདུག་བྱས་རྗེས་ད་ཁོང་རྣམ་པ་གསུམ་དང་ང་ཚོའི་དོན་གཅོད་ལས་ཁུངས་ནས་ཨ་ནི་ལས་བྱེད་ང་དང་ཀུན་དགའ་ལགས་རེད། ད་ག་ནང་བཞིན་དབྱིག་གཉེན་ལགས་ང་ཚོ་འདུག་བྱས་རྗེས་ད་ཁ་སང་ནས་བྱས་རྗེས་འདུག་བྱས་ནས་ཡང་བཅར་ཡག་འགོ་བཙུགས་རེད། དེ་ཡིན་དུས་ད་ཉེ་ཆར་འདྲ་པོ་ཕྱིན་པ་ཡིན་ན་ཁ་སང་འདྲ་པོ་ཕྱིན་པ་ཡིན་ན་ང་ཚོ་གྲོས་ཚོགས་འཐུས་མི་བཞི་ལྔ། གྲོས་ཚོགས་འཐུས་མི་ལས་ཁུངས་བཞི་ལྔ་ཅིག་དང་ཨ་ནི་ད་ལྟའི་པར་ནང་ལ་ཡ་གསལ་བ་ནང་བཞིན་བྱས་ནས་ད་དུས་ཡུན་རིང་པོ་ནས་ད་བོད་དོན་ལ་ཡ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་གོང་མའི་འཐུས་མི་ཨ་ནི་སེ་ནེ་ཊར་ཌའན་ཕའིན་སི་ཊིན་མཆོག་འདུག་བྱས་ནས་མཇལ་འཕྲད་ཞུས་ནས་ད་ད་ལྟའི་དུས་ཚོད་དེ་ལ་ཡ་ཨ་ནི་འཕོ་འགྱུར་ད་གསར་པ་འགོ་ཁྲིད་གསར་པ་དེ་གའི་ད་ལྟ་ཡིན་ནའི་ད་ཕྱི་སྲིད་དྲུང་ཆེ་ཟེར་ནའི་རེད། ཕྱི་སྲིད་བློན་ཆེན་ཟེར་ནའི་རེད། དེ་སུ་ཆགས་ཀྱི་ཡོད་མེད་དེ་ཨ་ནི་ཨ་རིའི་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ད་མང་པོ་ཞེ་པོ་ཅིག་གི་བགྲོ་གླེང་བྱས་བསྡད་པའི་སྐབས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་གཏན་མ་འཁེལ་བའི་དུས་ཚོད་ནང་ལོགས་ལ་ཨ་ནི་ང་ཚོའི་ངོས་ནས་ད་ཅིག་བོད་དོན་གྱི་གནས་ཚུལ་དེ་ལྷག་པར་དུ་ད་ལྟ་སྲིད་འཛིན་བདམས་ཐོན་བྱུང་བ་ཌོ་ནལ་ཊམ་མཆོག་ཁོ་རང་ཡིན་པ་ཡིན་ན་བོད་ཀྱི་གནས་ཚུལ་ཐོག་ལ་རྒྱུས་ལོན་ག་ཚོད་ཡོད་ན་མེད་ན། ཐུགས་སྣང་ག་ཚོད་ཡོད་ན་མེད་ན། ཨ་ནི་དེ་སྔ་སྐུ་མདུན་མཇལ་ཁ་བྱུང་མེད་པའི་སོང་ཙང་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ད་ཅིག་སྲིད་འཛིན་ལས་ཁུངས་རེད། ད་ནང་བཞིན་ཅིག་གི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཡ་བོད་པའི་གནད་དོན་དེ་མུ་མཐུད་ནས་ཨ་ནི་གལ་ཆེན་པོ་ཞིག་གནས་དགོས་ཡ་དང་བོད་དོན་དེ་ཅིག་གལ་ཆེན་པོའི་ཐོག་ནས་བརྩི་དགོས་ཡ་དང་བོད་རྒྱ་འབྲེལ་མོལ་ལ་སོགས་པའི་ད་གནད་དོན་མང་པོ་ཅིག་རེད། ད་ནང་བཞིན་གྱི་ཕྱི་སྲིད་ལས་ཁུངས་ནང་ལ་ད་ལྟ་འདྲ་པོ་ཕྱིན་པ་ཡིན་ན་ད་Under Secretaries་བྱས་རྗེས་དྲུང་གཞོན་ལས་རོགས་བྱེད་ནི་ད་ཁོང་ཚོའི་གནས་རིམ་ཐད་བྱས་པ་ཡིན་ན་དཔེ་མཐོ་པོ་རེད། ཨང་ཀི་གསུམ་པ་ཟེར་བ་སླེབས་ཀྱི་ཡོད་རེད། ཕྱི་སྲིད་ལས་ཁུངས་ནང་འདི་ད་བོད་དོན་གྱི་ཐོག་ལ་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་ཡ་དང་དེ་དང་དེ་མཚུངས་ད་གནས་ཚུལ་མང་པོ་ཅིག་གི་ཐོག་ལ་ཡང་ང་ཚོ་ཤུགས་རྒྱབ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་ཡོང་ཡག་གི་ཆེད་དུ་ཨ་ནི་གྲོས་ཚོགས་གོང་འོག་གཉིས་རེད། ད་ནང་བཞིན་གྱི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་རེད། ཨ་ནི་དེའི་ནང་ནས་ད་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནང་ལ་ཡོད་མཁན་གྱི་ཚོགས་མི་དེ་ཚོ་དང་། ཨ་ནི་ཕྱི་འབྲེལ་དང་འབྲེལ་བ་ཡོད་པའི་གི་ཚོགས་མི་རྣམ་པ་ཚོ་དང་དེ་ཚོའི་གི་ཚོགས་མི་ཚོ་མཇལ་མ་ཐུབ་པ་ཡིན་ན་ཡང་ཁོང་ཚོའི་གི་ཞབས་ཕྱི་ཞུ་མཁན་ཚོ་ཡང་དཔེ་མི་སྲིད་ད་ཨ་མི་རི་ཀ་ནང་ལ་དབང་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ཁོང་ཚོ་མཇལ་འཕྲད་ཞུ་ཡ་ད་དེ་འདྲའི་ལས་རིམ་ཅིག་ད་ལྟ་ང་ཚོ་འགྲོ་དང་འགྲོ་མུས་རེད། ད་ལྟ་འབྱུང་འགྱུར་གྱི་ཡོང་ཡ་གི་ཉི་མ་ཚོ་ནང་ལ་ད་གང་ལྟར་ ཨ་མི་རི་ཀའི་སྲིད་འཛིན་དམ་བཅའ་མ་ཕུལ་བར་དུ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ང་ཚོ་གཉིས་ཐུན་མོང་གི་ཐོག་ནས་ཨ་ནི་ག་ཚོད་མང་མང་ཅིག་དང་ག་ཚོད་ཐུབ་ཐུབ་ཅིག་བྱས་ནས་འགྲོ་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་ལགས་སོ། རྩ་བའི་ཨ་མི་རི་ཀའི་ནང་ལ་སྤྱི་མཐུན་ཚོགས་པའི་སྲིད་གཞུང་འཛིན་པ་ཡིན་ན་ཡང་རུང་། མང་གཙོ་ཚོགས་པའི་སྲིད་གཞུང་འཛིན་པ་ཡིན་ན་ཡང་རུང་། ད་གང་ལྟར་བོད་དོན་རྒྱབ་སྐྱོར་འདི་ཧ་ཅང་གི་ཚད་མཐོ་པོ་ཅིག་ད་དེ་སྔ་ནས་བྱུང་བསྡད་ཡོད་རེད། དཔེར་ན་གོང་ས་མཆོག་དང་མཇལ་འཕྲད་ཐོག་མ་གནང་མཁན་དེ་ཇོརྗ་ཧོ་ཀར་བུ་ཤི་ཆགས་བསྡད་ཡོད་རེད། དེའི་རྗེས་སུ་བིལ་ཁི་ལིན་ཊོན་ཡང་མང་གཙོ་ཚོགས་པའི་དབུ་ཁྲིད་རེད་དེ། ཁོང་གིས་མཇལ་འཕྲད་གནང་ཡོད་རེད། དེའི་རྗེས་སུ་ཇོརྗ་ཌབ་ལུ་བུ་ཤི་ཡང་སྤྱི་མཐུན་ཚོགས་པའི་གི་སྲིད་འཛིན་རེད། ཁོང་གིས་མཇལ་འཕྲད་གནང་ཡོད་རེད། དེ་ནས་བྷ་རག་ཨོ་བྷ་མ་ཐེངས་ཁ་ཤས་མཇལ་འཕྲད་གནང་ཡོད་རེད། ད་གང་ལྟར་བོད་དོན་རྒྱབ་སྐྱོར་དེ་ད་སྤྱི་མཐུན་ཚོགས་པ་སྲིད་དབང་ནང་སླེབས་པ་ཡིན་ནའི་རེད། མང་གཙོ་ཚོགས་པ་སྲིད་དབང་ནང་སླེབས་པ་ཡིན་ནའི་རེད། བོད་དོན་རྒྱབ་སྐྱོར་དེ་ཧ་ཅང་གི་ཚད་མཐོ་པོ་ཡིན་པ་ཞིག་རེད། ད་དེ་ནས་ད་ལྟ་སྐུ་ངོ་བཀའ་གནང་བ་གཞིར་བཟུང་རྩ་བའི་གྲོས་ཚོགས་གོང་འོག་གི་འཐུས་མི་རེད། ད་ག་ནང་བཞིན་གྱི་ད་ལྷན་ཁང་ཁག་གི་འབྲེལ་ཡོད་མི་སྣ་མི་བོད་དོན་དང་འབྲེལ་བ་སུ་ཆགས་ཀྱི་ཡོད་ནའི་དེ་ཚོ་དང་མཇལ་འཕྲད་གནང་ཡ་རེད། ད་ག་ནང་བཞིན་བོད་དོན་གྱི་ཐོག་ལ་ད་གསལ་བཤད་གནང་ཡ་ལ་སོགས་པ་ད་ཅིག་གི་རྒྱུས་སྟོན་གནང་ཡ་ལ་སོགས་པ་ད་ལས་རིམ་འདི་གའི་གནང་གནང་བཞིན་པ་རེད། དེ་ནས་ཁོ་ལོ་རེ་ཌོ་ལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་15་དེ་ཚར་བའི་རྗེས་སུ་སྐུ་ངོ་ཡང་ཨལ་བ་ཁུ་ཀི་དང་ད་ག་ནང་བཞིན་གྱི་སན་ཏ་ཧྥེ་དང་ཊོ་རོན་ཊོ་ཨོ་ཊ་ཝ་དེ་བར་གཞུང་དོན་ཕྱོགས་ཕེབས་རྒྱུན་རིང་ཅིག་གནང་ཤག་དེའི་སྐོར་གྱི་ལས་དོན་སྙིང་བསྡུས་ཅིག་འགྲེལ་བརྗོད་གནང་དང་ཞུ་གི་ཡིན། རེད། ད་ད་གིན་གསུངས་པ་ནང་བཞིན་བྱས་ནས་འཕྲོས་ལྷག་འདྲ་པོ་ཞིག་ཞུས་པ་ཡིན་ན། གང་ལྟར་2002་ལ་ཨ་ནི་བོད་ཐོག་ལ་འཛིན་པའི་སྲིད་བྱུས་འདི་ད་རྒྱུན་སྐྱོང་ཡོང་ཡ་ལ་ཡང་ཤུགས་རྒྱག་དགོས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཀོ་ལོ་ར་ད་ནམ་རྒྱུན་ངས་བྱེད་བསྡད་ཀྱི་ཡོད་ནང་བཞིན་ས་གནས་གཅིག་ལ་བཅར་བ་ཡིན་ན་ཨ་ནི་ས་གནས་འདིའི་ཉེ་འགྲམ་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཅིག་བཅར་ཐུབ་ཡའི་འབད་བརྩོན་ཅིག་འདུག་ཞུ་བསྡད་ཀྱི་ཡོད། གང་ཟག་བོད་རིགས་སྤྱི་མཐུན་ཚོགས་པ་ཁག་30་བྱས་ད་འགའ་ཤས་ལ་མི་གྲངས་དཔེ་ཉུང་ཉུང་རེད། དཔེར་ན་ཨལ་བུ་ཁ་ཀི་སུ་རུ་ཕྱིན་ན་མི་ཚང་ཁོ་རང་12་13་ཞིག་མ་གཏོགས་ཡོད་མ་རེད། ཡིན་པ་ཡིན་ནའི་མི་གྲངས་ཀ་མང་ཉུང་ལ་མ་ལྟོས་པའི་གི་གང་ལྟར་བོད་པའི་འདུས་སྡོད་ས་གནས་ག་པར་ཡིན་པ་ཡིན་ནའི་བཅར་ཐུབ་ཡའི་འབད་བརྩོན་ཞུ་གི་ཡོད་དུས། ཁ་སང་ཀོ་ལོ་ར་ཌོ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་དེ་ཚོགས་ཆེན་ཚོགས་ཡ་དེ་ལ་མཐུན་འགྱུར་ཞེ་པོ་ཧང་སང་ཡག་པོ་གནང་སོང་། མི་ཉུང་ཉུང་ཡིན་པ་ཡིན་ན་དཔེ་མི་སྲིད་ཚགས་ཚུད་པོ་བྱས་བྱས། དེ་ནས་ཨལ་བུ་ཁ་ཀི་མི་མང་ཚོ་བྱས་པ་ཡིན། སན་ཏ་ཧྥེ་ལ་བྱས། དེ་ནས་ཡང་ཊོ་རོན་ཊོ་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཏ་རིག་20་ལ་ཕེབས་ཀྱི་ཡོད་པ་སོང་ཙང་དེའི་སྔོན་ལ་ཉི་མ་ཁ་ཤས་ཕྱིན་བྱས་ཡང་དེའི་ཁུལ་གྱི་ཆོས་ཚོགས་ཁག་དེ་གའི་དེ་མཇལ་ཁ་ཞུ་དགོས་དེ་གའི་དེ་ཞུས། ཨ་ནི་ཆོས་ཚོགས་ཁག་འགན་འཁྱེར་མཁན་གྱི་མི་སྣ་དེ་གའི་ཚོ་མཉམ་མཇལ་འཕྲད་ཞུས་བྱས་ཡང་སོ་སོ་སོའི་ནུས་པ་དང་ཨ་ནི་ཅིག་ནུས་པ་ཙམ་མ་ཡིན་པའི་གི་མཐུན་རྐྱེན་ག་རེ་འདུག་ཨ་ནི་མཐུན་རྐྱེན་ཙམ་མ་ཡིན་པའི་གི་ཡང་འདུན་པ་འདྲ་བོ་ག་རེ་འདུག་དེ་གའི་ཚང་མ་རྟོག་ཞིབ་བྱེད་ཆེད་དུ་འདུག་ཕྱིན་བཅར་བ་ཡིན། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་ཕ་གིར་ཕེབས་བྱས་མང་ཚོགས་ལ་བཀའ་སློབ་གནང་ཡ་གནང་བ་རེད། དེ་ནས་ཡང་ཨོ་ཊ་ཝ་བཅར་ཡ་དེ་ད་གཙོ་བོ་ང་ཚོ་དེ་བྱང་ཨ་མི་རི་ཀའི་དོན་གཅོད་ཡིན་པའི་ཆ་ནས་མི་ཁེ་ན་ཌ་གཞུང་ལ་འབྲེལ་བ་བཅས་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ང་སླེབས་ནས་དུས་ཚོད་ཞེ་དྲག་ཕྱིན་མེད་པའི་སོང་ཙང་དེ་དང་གཅིག་རེད། གཉིས་ནས་ཨ་ནི་ཁེ་ན་ཌ་ལ་ཕར་བཅར་ཡག་གི་མཐོང་མཆན་དེ་ཁ་སང་ཐོབ་མ་གཏོགས་ཉེ་ཆར་མ་གཏོགས་ཐོབ་ཡོད་མ་རེད། ཁེ་ན་ཌ་མ་འགྲོ་སོང་མ་གཏོགས་ཐོབ་མེད་དུས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཡ་དང་སྟབས་བསྟུན་བྱས། ཨ་ནི་སྤྱིར་བཏང་ང་ཚོ་འགྲོ་ལུགས་ཀྱི་ཐོག་ནས་སྲིད་སྐྱོང་ཕེབས་དུས་ཙམ་པ་དོན་གཅོད་བཅར་ཡ་དང་དེ་ཚོ་གི་མི་འགྲོ་སྟངས་ཅིག་ཡོད་རེད། དེ་སྲུང་བརྩི་བྱས་པ་དང་ཆབས་ཅིག་ཨ་ནི་ཕ་གིའི་གཞུང་གི་མི་སྣ་སྲིད་སྐྱོང་ག་པར་ཕེབས་པ་ཡིན་ནའི་ལྷན་རྒྱས་བཅར་ཡ་དང་འདུག་བྱས་ནས་ཉི་མ་གསུམ་ཞིག་ལས་རིམ་འདུག་བྱུང་བ་རེད། དེ་ཚར་བ་དང་ཨ་ནི་མར་ནིའུ་ཡོག་ཡོང་རྗེས་ཡང་ནིའུ་ཡོག་གི་མི་མང་གི་ངོས་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ད་བཀའ་ཤག་སྐབས་14་15། དེ་ནི་ཐེངས་གཉིས་པ་དེ་སྲིད་སྐྱོང་གནང་གི་གནང་པའི་ད་གནང་ནི་ཨ་ནི་མི་མང་མཇལ་འཕྲད་གནང་ཡ་དང་པོ་དང་། ཨ་ནི་ང་དོན་གཅོད་གསར་པ་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ད་ང་གཉིས་ལ་ཡ་གསོལ་སྟོན་ཞིག་ཕུལ་གྱི་ཡིན་ཞེས་ཁ་སང་ནས་འདུག་གསུངས་པ་ནང་བཞིན་མར་བཅར་བ་ཡིན་ནོ། ནོ་རེད། རྩ་བའི་སྐུ་ངོ་སྤེན་པ་ཚེ་རིང་མཆོག་གི་དོན་གཅོད་ཀྱི་མཛད་འགན་དེ་སྤྱི་ཟླ་8་པའི་ཟླ་མཇུག་ལ་བཞེས་གནང་ཤག་སོང་ཙང་ད་དུས་ཡུན་ཟླ་གྲངས་གསུམ་ཙམ་ནང་ཚུད་ལ་ས་གནས་ཁག་མང་པོ་ཞེ་པོ་ཅིག་ལ་གཞུང་དོན་ཕྱོགས་ཕེབས་གནང་རྗེས་ད་ཐུགས་བྲེལ་ཧ་ཅང་ཆེན་པོ་བྱུང་ཤག་ཡང་ཕྱི་ཟླ་10་པའི་ནང་ལ་ནིའུ་ཡོག་དང་ནིའུ་ཇེར་སི་ཁུལ་ལ་ཡང་ཉིན་གྲངས་10་ཙམ་ཅིག་གཞུང་དོན་ཕྱོགས་ཕེབས་གནང་བ་དེ་འདྲའི་ཅིག་གི་ད་ལྟ་སྐུ་ཚབ་དོན་གཅོད་ཀྱི་དྲ་རྒྱའི་ཐོག་ལ་བཀོད་གནང་འདུག་རེད། དེ་ཁ་སང་སྔོན་མ་ཞུས་པ་ནང་བཞིན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཡས་དེ་བྱང་ཨ་མི་རི་ཀ་ནང་བོད་རིགས་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཨ་ནི་བོད་པ་ཡོད་ས་ཚང་མ་སྐོར་ར་རྒྱབ་ཤོག་ཨ་ཟེར་ནས་བཀའ་གནང་བ་རེད། ད་ནང་བཞིན་ད་ཆོས་ཚོགས་མང་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཆོས་ཚོགས་དེ་གའི་དེ་ད་ཚེས་10་25་ཚོགས་སོ་རོ་དེ་འདྲ་དང་ཚོགས་མི་དེ་གའི་སྒོམ་རྒྱག་ས་སོ་རོ་གཅིག་པོ་མ་ཡིན་པའི་གི་ད་ཆོས་འཆད་ཉན་བྱེད་ས་གི་བསྟི་གནས་ལ་འགྱུར་དགོས་རེད་ཟེར་ནས། རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་པ་དེ་ནི་ཆོས་སྡེ་ཁག་དེ་གའི་ཚང་མ་ལོ་སྔོན་མའི་གི་ནཱ་ལནྡྲ་ཡུ་ནི་ཝར་སི་ཊི་ནང་བཞིན་འགྱུར་ཐུབ་ཡ་དང་། ཡང་ན་ད་རྒྱལ་སྤྱིའི་གི་ནང་ཆོས་སློབ་སྦྱོང་བྱེད་ས་གི་བསྟི་གནས་International Buddhist Studies Center དེ་འདྲའི་འགྱུར་ཐུབ་ཡ་གི་དགོངས་པ་རླབས་ཆེན་དེ་འདྲ་ཡོད་དུས། ད་ཕྱི་རྒྱལ་ལ་ཡོད་མཁན་གྱི་ཆོས་ཚོགས་སོ་སོ་སོའི་ནུས་པ་ལ་དཔག་པའི་ཨ་ནི་ག་འདྲས་ག་འདྲས་ད་མིའི་ཆོས་ཚོགས་གཅིག་བསྡད་ཡོད་རེད་བསྡད་ཡོད་རེད་བསྡད་ཡོད་རེད་ཞེས་འགྲེལ་བཤད་བརྒྱབ་པ་གཅིག་པོ་མ་ཡིན་པ། ཨ་ནི་ད་རིང་ཐེངས་དང་པོ་ད་དོན་གཅོད་ཅིག་ཆོས་ཚོགས་རེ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 ་ལ་ཡ་ཨ་ནི་ཕར་བཅར་བྱས་ཨ་ནི་ཆོས་ཚོགས་སོ་སོར་མཇལ་ཁ་ཞུ་ཡ་རེད། ད་ནང་བཞིན་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཁོ་རང་ཚོ་མཉམ་དུ་ བཀའ་མོལ་ཞུ་ཡས་དང་གནས་སྟངས་གང་ཡིན་མིན་རྟོག་ཞིབ་བྱས། ཨ་ནི་མ་འོངས་པ་ང་ཚོ་ད་ཐུན་མོང་གི་ལས་ཀ་ག་རེ་མཉམ་བྱེད་ཐུབ་ཡས་འདུག་དེའི་ཆེད་དུ་ད་ནིའུ་ཡོག་ནིའུ་ཇེར་སིའི་ཁུལ་ཡིན་པ་ཡིན་ན་ཆོས་ཚོགས་མང་ཤོས་སུ་རུ་ཅིག་ཆགས་བསྡད་ཀྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་ཆིབས་བསྒྱུར་79སྐབས། 79ལོར་ཆིབས་བསྒྱུར་གནང་བའི་སྐབས་ནས་ཆོས་ཚོགས་དང་། ད་དེའི་སྔོན་ལ་ད་བོད་པ་རང་ད་མ་རེད་དེ། ཡིན་ནའི་ཅིག་བོད་བརྒྱུད་ནང་བསྟན་གྱི་ཨ་ནི་དགེ་བཤེས་ད་ལྟ་སོག་པོ་དགེ་བཤེས་དབང་རྒྱལ་ལགས་ད་ཕེབས་པ་ནས་ཕྱིན། ད་དེང་སང་ང་ཚོ་དེ་ཕྱིའི་རྒྱལ་ཁབ་སྤྱི་ཚོགས་ནང་ལོགས་ལ་ཡ་བོད་དོན་ལ་མཁས་པ་བོབ་ཐར་མན་དང་གཞན་པ་དེ་ཚང་མ་ལོ་ཁོང་གིས་དགེ་ཕྲུག་གནང་བཞག་པའི་ད་ལོ་རྒྱུས་དང་འབྲེལ་བའི་གནས་སྟངས་མང་པོ་ཞེ་པོ་ཞིག་འདུག་དེ་ནི་མི་སྣ་བྱས་ཏེ་དཔེར་ན་ང་ཚོ་དོན་གཅོད་གཉིས་པ་སྐུ་ངོ་ཕུན་ཚོགས་དོན་ལྡན་ལགས་དང་། ཨ་ནི་ཡང་ད་ལྟ་ད་ཁོང་ཚོ་1964ནས་དོན་གཅོད་ལས་ཁུངས་ནང་ལ་ཡ་ཕྱག་ལས་གནང་མྱོང་བའི་བསོད་ནམས་དབང་འདུས་ལགས་ཁོང་ཚོ་འདུག་སེ་བྱས་བྱས་ཡ་ལོ་རྒྱུས་ཀྱི་ཐོག་ནས་སློབ་སྦྱོང་བྱེད་ཡ་རེད། ཨ་ནི་ཆོས་ཚོགས་ཚོ་གནས་སྟངས་དེ་འདྲས་མང་པོ་ཅིག་ད་བདུན་ཕྲག་གཅིག་ལྷག་ནང་ལོགས་ལ་ཡ་ནིའུ་ཡོག་ནིའུ་ཇེར་སི་ལ་མཇལ་ཡ་གོ་སྐབས་བྱུང་སོང་། ལགས་ལགས་སོ། ད་སྐུ་ངོ་ད་ལྟ་འདས་པའི་ཟླ་གྲངས་གཉིས་གསུམ་ནང་ཚུད་ལ་ད་ས་གནས་ཁག་ལ་ཕྱོགས་བསྐྱོད་གནང་ཡ་རེད། ད་ག་ནང་བཞིན་གྱི་ཨ་མི་རི་ཀའི་གཞུང་འཕོ་འགྱུར་འགྲོ་གི་ཡོད་པ་སོང་ཙང་། ད་སྲིད་གཞུང་གི་མི་སྣ་རེད། གྲོས་ཚོགས་འཐུས་མི་རྣམ་པ་ཚོ་མཇལ་འཕྲད་གནང་ཡ་རེད། དེ་ཚོ་ད་མཛད་བྲེལ་ཧ་ཅང་ཆེན་པོ་བྱུང་འདུག་ཨ་ནི་འབྱུང་འགྱུར་གྱི་ད་ཡང་ཟླ་གྲངས་གཅིག་ཚུད་གཅིག་གཉིས་ནང་ཚུད་ལ་ཡང་གཞུང་འབྲེལ་ཕྱོགས་བསྐྱོད་ཀྱི་ལས་བྱེད་ག་འདྲས་ཡོད་ན་སྙིང་བསྡུས་གསུང་རོགས་གནང་ཞུ་གི་ཡིན། རེད། ད་ང་འདིར་སླེབས་རྗེས་ཟླ་བ་གསུམ་མ་འགྲོ་གི་ཡོད་མ་རེད། ཟླ་བ་གསུམ་ནང་ལོགས་ནས་ཟླ་བ་གཅིག་དང་ཕྱེད་ཀ་ཟིན་ཕྱོགས་བསྐྱོད་རང་འགྲོ་དགོས་བྱུང་སོང་། ལྷག་པར་དུ་མི་མང་ཚོས་ཤོག་ཟེར་དུས་ནི་མ་འགྲོ་ནའི་འགྲིག་གི་མི་འདུག་ད་ད་ལྟ་ཕྱི་ཟླ་11ནང་ལོགས་ལ་ཡང་པོར་ཊི་ལེན་ཌི་དང་སི་ཨེ་ཊལ། ཝེན་ཀུ་ཝར་བྱས། ཨ་ནི་ཟླ་བ་བཞི་ལྔ་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་ག་ཚོད་ཡོད་པ་ཡིན་ན་ཚང་མ་ཅིག་སྐོར་ར་ཞིག་བརྒྱབ་ཐུབ་པ་ཡིན་ན། ཨ་ནི་ཚང་མའི་གནས་སྟངས་རྒྱུས་ལོན་བྱས་པའི་ཐོག་ནས་ཨ་ནི་མ་འོངས་པ་ང་ཚོ་ལས་དོན་བྱེད་ཕྱོགས་ཀྱི་ཅིག་འཆར་གཞི་སྒྲིག་ཡ་དང་དེ་ཚོ་ལ་ཐུགས་ཕན་ཞེ་དྲག་གསོས་ས་རེད་ཞུ་ཡ་ཡིན། ལགས་ལགས། སྐུ་ངོ་སྤེན་པ་ཚེ་རིང་མཆོག་བྱང་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་བྱུང་ནས་ཟླ་གྲངས་གསུམ་ཙམ་མ་གཏོགས་ཕྱིན་ཡོད་མ་རེད། སྤྱི་ཟླ་8པའི་ཟླ་མཇུག་ལ་བསྐོ་གཞག་རྩིས་ལེན་གནང་བ་རེད། འགན་འཁུར་བཞེས་གནང་བ་རེད། དུས་ཡུན་ཐུང་ངུ་གཅིག་གི་ནང་ལ་ས་གནས་ཁག་མང་པོ་ལ་ཕྱོགས་ཕེབས་གནང་བ་དང་། ལྷག་པར་དུ་ཨ་མེ་རི་ཀའི་གྲོས་ཚོགས་གོང་འོག་གི་འཐུས་མི་མཇལ་འཕྲད་གནང་ཡ་ལ་སོགས་པ་ད་མཛད་བྲེལ་ཧ་ཅང་གི་ཆེན་པོ་བྱུང་ཤག་མཛད་འཕྲིན་རྒྱས་པོ་བྱུང་ཤག་ཐུགས་རྗེ་ཆེ་གནང་། ལྷག་པར་དུ་དེ་རིང་དུས་ཚོད་བཏོན་བྱས་ང་ཚོ་བཀའ་འདྲི་ཞུ་ཡ་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ཟེར་ལགས།